སྒང་། On། ཅོག་ཙེའི་སྒང་ལ་ཞི་མི་འདུག་ཅོག་ཙེ། Table། ཞི་མི། Cat། སྒང་། On། The cat is on the table. ཨ་ནི་ཅོག་ཙེའི་སྒང་ལ་ཞི་མི་འདུག་ཅོག་ཙེའི་འོག་ལ་ཁྱི་འདུག་འོག། Under། འོག་ལ་ཁྱི་འདུག་ཕྱི་ལོགས། Outside། སྒམ་ཤོག་སྒམ་ཤོག་སྒམ་ཤོག་ཕྱི་ལོགས་ལ་ཞི་མི་འདུག་ཕྱི་ལོགས་ལ་ཞི་མི་འདུག་ནང་ལོགས། Inside། སྒམ་ཤོག་ནང་ལོགས་ལ་ཞི་མི་འདུག་ཐག་རིང་པོ། Far། Near། ཐག་རིང་པོ། ཁོ་གཉིས། ཁོ་གཉིས། ཁོ་གཉིས་ཐག་རིང་པོ་འདུག་ཐག་རིང་པོ་འདུག་ཁོ་གཉིས་འགྲམ་ལ་འདུག་ཁོ་གཉིས་འགྲམ་ལ་འདུག་སྒམ་ཤོག་མདུན། Front། སྒམ་ཤོག་གི་མདུན་ལ་ཁྱི་འདུག་མདུན། Front། སྒམ་ཤོག་གི་མདུན་ལ་ཁྱི་འདུག Back། Back། སྒམ་ཤོག་སྒམ་ཤོག་གི་རྒྱབ་ལ་ཁྱི་འདུག་བུ་མོ་གཡོན་ལ་འགྲོ་ཡི་འདུག་གཡོན། Left། འགྲོ། Go། བུ་མོ་གཡོན་ལ་འགྲོ་ཡི་འདུག་བུ་གཡས་ལ་འགྲོ་ཡི་འདུག་གཡས། Right། གཡས་ལ་འགྲོ་ཡི་འདུག་